མཛེས་མ་ཐམས་ཅད་མཛེས་མ་མ་རེད་ད། རེད། མ་རེད། མཛེས་མ་ཐམས་ཅད་མཛེས་མ་ཡིན། རང་སེམས་ཤར་ན་མཛེས་མ་ཡིན། མཛེས་མ་ཐམས་ཅད་མཛེས་མ་མིན། རང་སེམས་ཤར་ན་མཛེས་མ་ཡིན་ལ་རེད། མ། ཨ་བུ་དེ་ཨ་བུ་ཁྱི་མིང་ག་རེ་གོ། རྫིག་པོ། རྫིག་པོ་རེད། ཨ་རེ་ངས་ཁ་སང་རྫིག་པོ་འགྲོ་ཁོ་མ་སི་ད། ཅིག་ཨིན་ཇི་མིང་འགྲོ་རེད་འདུག་བསམ་སི་ཡ། མ་རེད་རྫིག་པོ་རྫིག་པོ། ཨ་ལེ། ཁོ་རང་ང་ལ། ཨ་ལེ་ལེ་དེ་མཛེས་མ། རྫིག་པོ་དེ་ མཛེས་མ་དང་རྫིག་པ་རྗེས་ལ་ཐུག་ད་ལེ་ཟེར། དེ་མཛེས་མ་ཉལ་དེ་མཛེས་མ། མེ་མ་སྙིང་རྗེ་ད། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་རྡོ་རྗེ་ཅེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ཡིན་ལབ་ན། ཨ་ནི་ང་རང་ཁྱི་ཡོད་ཁ་སང་ཁྱི་ལབ་ཡ་མ་ར། ང་རང་གི་མཛེས་མ། ཨ་ནི་དེ་རིང་ཏ་རིག་5་ལ་ཡ་མོ་ཁབ་རྒྱག་གི་འདི་ཡོད་རེད་ཡ། ཁ་སང་ཡ་ཤོ་ལ་ས་འོང་འདི་ལ་འགྲོ་ཡིན་པ། ཁབ་གཉིས་པ་རྒྱག་དགོས་རེད། འདི་ངན་ལ་ཁབ་རྒྱག་ད་ལྟ་ཁབ་གཉིས་པ་འདི་རྒྱག་དགོས་རེད། ཨ་ནི་མོ་ཡ་ཁྱི་འགྲོ་ཡིན་པ། ཨ་ནི་མཉམ་དུ་ངེད་ཀྱི་གྲོགས་པོ་ཆུ་ཚང་95། ཨ་ནི་ཁོ་རང་ལ་དྲི་བ་ཁ་ཤས་བཀོད་ཡ་ར། ཨ་ནི་ཞོར་ལ་ཨ་ནི་ག་རེ་ག་ལབ་ཡ་ལབ་ན། ཟླ་བ་སྒྲོལ་མ་དེ་རིང་ཡོད་མ་རེད། ག་ཅི་ལབ་ན་ཁོ་རང་སྦིར་ལ་ང་ཚོ་ཕ་མ་གི་དེ་གཞས་ཅིག་འཁྲབ་ཀྱི་རེད་ལ་སམ་བྷོ་ཊ་CST་ལ། འོ་འདི་ལ་འགྲོ་སོང་། ཁོ་རང་དང་བླངས་འགྲོ་ཡིན་ས་ད། ང་ཚོ་ལི་ལི་ངོ་ཤེས་པ་གི་སྐོར་ལ་འཁྲབ་རོགས་བྱེད་འགྲོ་ལ་ར། ཨ་ནི་ཁོ་རང་འཁྲབ་པ་འགྲོ་ཡ་ས་རེད། འདི་ཡོད་མ་ར། ཨ་ནི་ང་རང་གཅིག་པོ་ཡིན་ར། ཨ་ནི་ང་རང་གི་མཛེས་མ་ཁབ་རྒྱག་འགྲོ་ཡིན་པ་དེ་རིང་། མཉམ་དུ་ཨ་ནི་ཆུ་ཚང་ལ་དྲི་བ་ཁ་ཤས་བཀོད་ཡ་ཡིན་ར། ཨ་ནི་དྲི་བ་ག་རེ་བཀོད་ཡ་ལབ་ན། ཁོས་བི་ཌིའོ་ཁ་ཤས་བཟོས་ཡོད་མ། ད་འདོད་པའི་སླེབས་མི་འདུག་བི་ཌིའོ་ཁ་ཤས་བཟོས་ཡོད་མ། ད་འདོད་དྲི་བ་བཀོད་ཡ་ར་མགོ་ནས་ཡ། ཨ་ནི་ཁོ་རང་གི་སབ་སི་ཀ་རའི་བར་དེ་ཚོ་སྒུག་ཏུ་ཡོད་ར་ར། འདི་བྱས་ནས་མགོ་ནས་དྲི་བ་བཀོད་ཡ་ར། ཨ་ནི་མཉམ་དུ་མཛེས་མ་སྨན་ཁང་ལ་བསྟན་ཡ་ར། མཛེས་མ། མཛེས་མ་འདི་འདི་འདི་ཞིག་སྟེ། མཛེས་མ་བསྟན་འོ་ར། ཁྱེད་རྣམ་པ་ཚོ་ལ་མཛེས་མ། དེ་མཛེས་མ་ཆེན་པོ་ཆགས་ཡ་རེད་ནས་ད། མཛེས་མ་ཚང་མ་གཅིག་ལ་ད། ལྷ་བའི་མ་ར་སྙིང་རྗེ། ཧ་ལོ་ལ་སྟེ་ཚང་མ། ཚང་མ་ལ་བཀྲ་ཤིས་བདེ་ལེགས་ལ་སོང་མཛེས་མ་གི། མོ་རང་ཆེན་པོ་ཆགས་ཡོད་རེད་ཡ། འདི་ངེད་ལ་ཟླ་བ་གཅིག་ངེད་ལ་འདི་ལས་ཆུང་བ་ཡོད་རེད་ཡ། ད་དེ་ཆེན་པོ་ཆགས་ཡོད་རེད། ཁ་ཉན་པོ་ཡོད་རེད། ཁ་ལག་ཡག་པོ་ཟ་ཡི་འདུག་འདི་ག་ལ་མོ་རང་བཙོག་པ་དེ་ཚོ་ཡ་ད་ལྟ་ཕྱི་ལོགས་བཏང་ཤེས་ཀྱི་མི་འདུག་ཡ། ད་ཏིས་ཆེན་པོ་ཆགས་ར་ནི་ཁོ་སྤང་ཁ་ལ་ཁྲིད་འགྲོ་ཡ་མ་བཙོག་པ་བཏང་ག་ཨ་ནི་གཞན་པ་གཞན་པ་ཡ་ཁ་ཏིས་དགོས་ཨ་ཀ་མ། ཨ་ནི་གཞན་པ་ག་རེ་ཁོ་རང་ག་རེ་ལབ་ན་སྤྱོད་པ་ཡག་པོ་ག་རེ་ལབ་ན། མཉམ་དུ་ང་མཉམ་དུ་ཉལ་དེ་རེད། དགོང་དག་ག་འདོན་ནས་ཡ། ཚང་མ་ལ་ཧ་ལོ་ལབ་དེ། དེ་རིང་ང་ཚོ་གཉིས་སྨན་ཁང་ལ་འགྲོ་ཡ་རེད་ད་ལོ། ཁོང་སྨན་ཁང་ལ་ཁབ་རྒྱག་རེད་ལབ་ཡ་ཁོ། ཨོ་ཁེ་ནི་ཏིང་གི་ཏིང་གི་བྱེད་དགོས། མཛེས་མ། དུས་ཡིན་ད་ལབ་དེ། བའི་ལབ། བའི། ཚང་མ་བའི། ཡ་ཡ་ནི། མཛེས་མ་མོ་རང་སྨན་ཁང་ལ་ཁྱེར་ར་ནི། བརྙན་ཐུང་ཏིང་གི་ཏིང་གི་བྱེད་དགོས། ཨ་ནི་ཆུ་ཚང་ལ་ཡ་དྲི་བ་བཀོད་ཡ་འབའ་ང་། བི་ཌིའོ་ཁ་ཤས་བཟོས་ཡོད་མ་ལ། ཨོ་ཁེ། ཨོ་ཁེ། དེ་ད་ང་ཚོ་འགྲོ་དུས་ར། ཨ་བོ་ནང་འདིར་ད་དཀར་པོ་འདི་རེད། ཨ་ནི་རྒྱལ་པོ་ནང་འདི་རྒྱབ་ལོགས་ཡོད་རེད་ཡ། རྒྱལ་པོ་པྲོ་ཌག་ཤན། ད་ང་ཚོ་དེ་དེ་ནི་མ་འགྲོ་ན་དེ་ལི་ར། སྦིར་ཐོག་ལ་ཡོད་རེད་ཡ། ད་ལྟ་ང་ཚོ་ག་པར་འགྲོ་དུས་ལབ་ན། སྦིར་ག་ཅི་ཁྱི་སྨན་ཁང་འགྲོ་དུས། སེམས་ཅན་སྨན་ཁང་ལ་ཡོད་ར། ཨེ་ནི་མལ་སི། འོ་དེ་འགྲོ་དུས། རོ་བཞག་ས། འདུག་འོ། ས། ཕུང་པོ་བཞག་ས། ཕུང་པོ་བཞག་ས། འདི་ལམ་ཁ་ང་ཚོ་ལམ་ཁ་དཔེ་ཆུང་ཆུང་རེད། ཅི་དཔེ་དཔེ་ཚོ་རེད། ཧི་མ་ཅལ་ལམ་ཁ་ལ་ནི་འོ་དེ་ད་སྡུག་ཤོས་འོ་དེ་རེད། ཧི་མ་ཅལ་གྱི་གནམ་གཤིས་ཡག་པོ་རེད་ར། ཡིན་ན་ཡང་ལམ་ཁ་ཡོད་ཚོ་ལམ་ཁ་ཧང་སང་ཚོ། འདི་ག་ལ་མོ་ཊ་ག་བ་བཞག་ར། འདི་ག་ལ་ནི་ལམ་ཁ་ཆུང་རེད། འདི་ག་ལ་ཡ་ག་ཌ་མང་ག་ཟེར། ལམ་ཁ་ཡ་འདི་ག་ལ་རེད། ག་ཌ་ལེ་ར་ད་ཨི་ཁུང་ཨི་ཡ་མང་པོ། གནམ་གཤིས་གཅིག་པོ་ཡོད་རེད་ད། གནམ་གཤིས། གནམ་གཤིས་སྐྱིད་པོ་ཡོད་རེད། འདི་སྙིང་རྗེ་པོ་རེད་ད། ཁོ་མ་ནི་འདི། ད་ད། གནམ་གཤིས་ཡོད་རེད་ལས། གནམ་གཤིས་དེ་ཨ་མ་ཡོད་འོ་རེད། སྦིར་ལ་ཡ་གནམ་གཤིས་ཡོད་ན་མེད་ན་ད། སྦིར་ཧི་མ་ཅལ་གི་ཅིག་ད། ཧི་མ་ཅལ་ལ་ད་སུ་ག་རེ་ག་གནམ་གཤིས། འདི་ཚོ་ལ་ཡ་དེང་སང་འདི་ལ་ཡ་ཧོམ་སི་ཊེ་ཡོད་མང་པོ་རེད་ཡ། ཚང་མ་ཧོམ་སི་ཊེ་རེད། ཧོམ་སི་ཊེ། ད་ལ་འདི་ཡ་སི་འགྲོ་ར་ཡ། འདི་ལ་ནི་དེང་སང་རྩེད་མོ་རྩེ་ཅི་ཚོད། སུ་མིང་པུལ་ལ་འོ་རེད། ད་གྲུ་གཟིངས་བཏང་ས་རུ་ཡོད་རེད་ཡ། ངས་བལྟས་འོ། ལྕགས་དེ་འདི་རེད། འདི་ད་རུ་གིན་མ་འགྲོ་ཡོད་ཡ། སྐུ་པ་དང་། ཨོ་དེ་རེད། ཛིབ་ལའིན། ཛིབ་ལིན། ཛིབ་ལིན། སྒང་དེ་ལི་རེད། ངས་བལྟས་འོ་ར་ད། The Love of Bay བྲིས་འདུག་འོ་དེ་རེད། འདི་ཡང་ཊ་ཕིག་ཇམ་ཆགས་ས་རེད། དེ་ད་པར་ཀིང་ཡོད། ནང་ལོགས་ཡོད། ད་འདི་ནང་ལོགས་ཡང་དེ་དེང་སང་ཡང་གསར་པ་རེད། དེ་མོ་ཊ་པར་ཀིང་ཡག་པོ་ཡོད་རེད། ད་དང་པོ་ཡ་ཆེན་འདྲ་ཟ་ཡ། པོ་ཀོ་པོ་ཀོ་སྙེ་མ་པོ་ཀོ་ནས་འཐུང་གི་རེད། ཀར་ཊུན་ག་དེ། པོ་ཀོ་པོ་ཀོ། མ་རེད་ན། ཀོ་པ་ད་ཡོད་ར། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་གི་བཀྲ་ཤིས་བདེ་ལེགས། ད་ང་ཚོ་སྨན་ཁང་སླེབས་སོང་ར། དེ་སྨན་ཁང་ནང་ལོགས་ལ་ཡ་བི་ཌིའོ་བཟོ་ཆོག་མི་འདུག་ནང་ལོགས་ལ་ཡིན་ད་ཏིས་ཡར་འདུག་བཟོ་ཆོག་འདུག་ཡ། ཨ་འདི། ཨ་ནི་ངའི་མཉམ་དུ་མཛེས་མ། མཛེས་མ་ལྟ་དེ་དེ་ཤི། པ་ད་ཟེར། འདི། ང་ཡོད་ན་མེད་ན་གྲོགས་པོ། ཆ་ཚང་95། ད་ཅི་ངས་གཅིག་ལབ་ཡིན་ད་ཁྱོད་ལ་ཡ། ཁྱོད་བི་ཌིའོ་ནང་སླེབས་མི་འདུག་ལབ་ཡ་ར། འདི་ག་སེ་ལབ་ཡིན་ད་ཡ། བི་ཌིའོ་ནང་སླེབས་མི་འདུག་མ་རེད་ད་མ་རེད། ང་དྲན་པ་བརྗེད་སོང་། ཁྱོད་ཡ་ག་རེ་བི་ཌིའོ་ག་ཅིག་བཟོས་མེད་ལབ་ནས་ངས་དྲི་བ་བཀོད་ཡ་ཡིན་ལབ་ཡ་ར། བི་ཌིའོ་ག་ཅིག་བཟོས་མེད་ལབ་ཡ། ཁར་ད་གི་ཁོ་ནས་རྩེད་མོ་རྩེ་ཁོ་རང་ལས་ཀ་བི་ཟི་ར་དེ་ཅིག་བཟོས་མེད་ལབ་ཟེར་ཡ། ཨོ་ཁེ། ད་ང་ངས་ཁྱི་ཡོད་95། ཁོ་ཡ་སང་ངས་ཁྱི་ལས། རེད་རེད་རེད། དུས་ཚོད་ལས་ས་ཁབ་རྒྱག་ཅིག་ག་ཚོད་ཁྱོད་ཀྱི་ག་ཚོད་རེད་ཟླ་བ། ལོ་གཅིག་ཏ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 ིས་གོ། མ་ཐོན་བྱུང་། ལོ་གཅིག་ལོ་གཅིག་ལོ་གཅིག་ཏག་ཏག་ར། ད་ཡར་འགྲོ་ཤོག་ནི། ཉི་མ་ན་འདི་ནང་ལོགས་བི་ཌིའོ་རྒྱག་ཡོད་རེད། ད་ལྟ་ཁ་སང་ང་འགྲོ་དུས་བར་དུ་ནང་ལོགས་རྒྱབ་མ་ང་95་ཁབ་རྒྱག་མ་འདུག་དུས་བས་འདུག་ཨ་ལེ། ལྟ་འོ་ར། འདི་མཛེས་མ། འདི་མཛེས་མ། ཨ་བུ་འདི་ཨ་བུ་ཁྱི་མིང་ག་རེ་བས། རྫིག་པོ། རྫིག་པོ་རེད། ཨ་ལེ་ངས་ཁ་སང་རྫིག་པོ་འགྲོ་ཁོ་མ་སི་ད། ཅིག་ཨིན་ཇི་མིང་འགྲོ་རེད་འདུག་བསམ་སི་ཡ། མ་རེད་རྫིག་པོ་རྫིག་པོ། ཨ་ལེ། ཁོ་རང་ང་ལ། ཨ་ལེ་ལེ་འདི་མཛེས་མ། རྫིག་པོ་དེ་ མཛེས་མ་དང་རྫིག་པ་རྗེས་ལ་ཐུག་ར་ད་ལས་ཟེར། འོ་དེ་གཉིས་ཆ་ཨབ་སོ་འགྲོ་ཟེར། ཨབ་སོ་ར། ཨོ་ཁེ་ཐེངས་འོ་དེ་སུ་བ། ཨོ་ཁེ་ད་ང་ཚོ་འགྲོ་དུས་ཡོད་དེ། ཕ་ར། ཕ་མ་རེད་གང་། དེ་དེ་ལ་བ་ཇུ་བཏང་ཞིག་དེ། སེམས་ཅན་ག་རེ་ནད་པ་ཡིན་ན་དེ་ལ་བསྟན་ཡ་འདུག་ད། བི་ཌིའོ་སུ་བི་ཌིའོ་སུ་འགྲིག་གོ་ར་ཟེར། ནང་ལོགས་ལ་སུ་ཆུ་མི་འདུག་སེམས་ཅན་ག་རེ་བསྟན་ན་འགྲིག་གོ་ར་དེ། འདི་ག་ལ་ཡ། གོང་དཔེ་ཁེ་པོ། སྒོར་མོ་གཅིག་རེ་གཉིས་རེ་གཅིག་རེ་བྱས། རེད་ཨང་། ཁབ་དེ་ཚོ་ཡང་སྨན་དེ་ཚོ་ཉོ་དགོས་འདུག་ད། ཨ་ལ། དང་པོ་དང་པོ་ཡ། སྨན་སུ་ཉོ་དགོས་རེད། ཉོ་དགོས་འདུག་ཁོང་ཚོ་ལ་ཁྱི་དེ་ཚོ་ལ་ཡ། འདི། བ་ཇོ་འདི་སྐད་སྐད་འདི། ཨ་ལ། ག་ཅི་སོང་། སྐད་འདི་ཁབ་ཅིག་དང་འོ་འདི་ཉོས་ཤིག་ལ་ཟེར་ར། འདི་ཁབ་འདི་རེད་ཨང་། འདི་ཁོ་རང་སེམས་འདི་འདི། ཁབ་འདི་ཉོ་བ་འདི་གཉིས་ཕར་ལ་འགྲོ་དགོས་རེད་ཡ། ཁྱི་ཟིག་བིར་ལ་ད་ཁྱོད་རང་། ཁྱི་ཁབ་འགྲོ་ཉོ་ཡ་ཉོ་བ་ལས་ཡིན་ན། འདི་འགྲམ་ལ་ཡོད་རེད་སྨན་ཁང་དེ། ཁྱི་ཅ་ལག་མང་པོ་རག་ཅ་ལག་རག་ཡི་འདུག་འདི་ལ་ཁྱི་ཅ་ལག་པོ་རག་ཡི་འདུག་ཀྱི། འདི། སྐུད་པ་དང་ཁྱི་བཏགས་ས་ཡ། ཨ་ནི་འདི། རྩེད་མོ་རྩེ་ཡ་ཚོར། ཚང་མ་རག་ཡི་འདུག་འདི་ཚོང་ཁང་དེ་ན་ཡ། ཁྱི་ཚང་མ་རག་ཡི་འདུག་ཡ། ཁྱེད་དེ་བདེ་མོ་མོ་རང་ཁབ་རྒྱག་རེད་ཡ། ཁབ་ལ་ཡ་750་རེད་ཤག་ཁབ་གོང་ཆེན་པོ་རེད་ད། དེ་ཁབ། དེ་མ་ཙི་གི་དེ། དེ་མ་ཙི་གི་དེ་ཡ། དེ་ལས་དེ་ལོ། སིང་གོ་རེད། པ་ཀར་ན་པ་རེད་ཡ། ཁྱོད་སོང་དང་ངས་སིང་གོ་རེད། ཀྱེ་ཀྱེ་མ་རེད་ང་རང་ཤི་ར། कहाँ लगाना है? हाँ, मैडम जी, यहाँ पे, अच्छा। पड़ गए, पता नहीं कैसे पड़ गए ना। जख्म होगा। ཁབ་ཏག་जख्म होगा। ཁབ་ཏག་ཏག་हाँ, तो वो माखी माखी कीड़े हो। ཁབ་རྒྱག་རོགས་རེད་ན་མོ། དེ་ཁོ་ཡིབ་ཀྱི། དེ་མ་ཙི་དེ། ཨ་ཡ་པ་འུ་ཀི། ཀི་ཡིབ་ཀྱི་དེ་ང་ལ་ཐམ་གི་དེ། कॉपी देना इसका। हो गया, हो गया ना? དེ་ཁབ་རྒྱག་ས་སྐྱེ་ངུ་མ་སི། ཉག་སི་ཉག་སི་ངུ་མ་སི་ངུ། ཡ་འུ་དུ་ཀི། ཉག་སི་མི་འདུག་ད། ཉག་སི་མི་འདུག་བྱས་སོང་ང་བྱས་སོང་། ང་ལ་ཐམ་སི་ཡ། མོ་ང་ལ་ཐམ་སི་ཉིང་དེ། ཁེ་ད་ང་ཚོ་ཁབ་རྒྱག་ས་ར་ཚུར་སླེབས་བསྡད་དེ། 95ལ་ཡིན་དེ་ངས། མཛེས་མ། མཛེས་མ་ག་ཅི། ཨ་ནི་འདི་ང་ཚོ་ཅི་ད་ཡོད་ན་མེད་ན་ཊའིམ་པཱས་བྱེད་ས་ར། དགོང་དག་འདི་ལ་ཀི་རིམ་པོ་ཅི་ཡོད་ར། ང་ཚོ་ཅི་ཡོད་ན་མེད་ན་ཊའིམ་པཱས་བྱེད་ས་འདི་ར། འདིར་ད་ཡོད་ན་མེད་ན་རེད། དགོང་དག་ཊའིམ་པཱས་ལི་གི་དང་། ཨ་ཁོ་རང་འགྲམ་ལ་ཟ་ཡ་ཚང་མ་ཡོད་རེད་ཡ། ཅོག་མེན། ཀའོ་ཕིང་། ཡིན་པ་ར་རྩམ་པ་རྒྱག་འགྲོ་ར། ཨ་ཅོག་ཙེ་ག་ལ་ག་འདྲ་བསྡད་དེ་སོང་། མཉམ་འཇོག་བྱེད། ཨ་ནི་ཟ་ཁང་འདི་རེད་ཡ། ཁ་ལག་ག་རེ་ཡིན་ན་རག་ཡོད་ད་ཁོ། ལེ་མོན་ཊི་གཅིག་ཀ་ཏ། ཇིན་ཇར་ལེ་མོན་ཊི་གཅིག་ནི་སྐྱིད་པོ་ཡོད་རེད། དགོང་དག་དེ་ལ་ཡང་དེ་འཁྲུག་པོ་ཡོད་རེད་ད། ཊོར་ན་མེན་ཊི་རྩེ་ཡ་མཚམས་མཚམས། ཁོ་རང་ཐོབ་འདིར་ག་དེ་ནི་ཡ། ཀི་རིམ་བོར་ཅམ་པིན། ཀི་རིམ་བོར་ཅམ་པིན་རེད་ཁོ་ཡ། མཛེས་མ། ག་བ་ད་དེ། ཨེ་མཛེས་མ། ཆུ་བཏུང་ངན་པའི་ཆུ། ཨོ་ཁ་སྐམ་གི་ཆུ་བཏུང་། མཛེས་མ་ཐམས་ཅད་མཛེས་མ་མ་རེད་ད། རེད། མ་རེད། མཛེས་མ་ཐམས་ཅད་མཛེས་མ་ཡིན། རང་སེམས་ཤོར་ན་མཛེས་མ་ཡིན། མཛེས་མ་ཐམས་ཅད་མཛེས་མ་མིན། རང་སེམས་ཤོར་ན་མཛེས་མ་ཡིན་ལ་རེད། མཛེས་མ་ཚང་མ་མཛེས་མ་མ་རེད་ད། རང་སེམས་ཤོར་ཡ་དེ་མཛེས་མ་རེད་རང་། རེད་མ་རེད། ད་ཁོ་ལ་ཆུ་སྤྲད་ཆུ། ཁ་སྐམ་དེ། ཨོ་ཁེ་ད་ནང་སླེབས་ས་དེ་ཅོ་ཅོ་གིས་ཅི་ཀེན་བཟོས་ཤིག་ནི། དེ་འདྲེ། ཆུ་ཚང་ང་ཚོ་གཉིས་ཁ་ལག་ཟ་ཡིན་པ་ད། ཆུ་ཚོད་དང་པོ་ཕྱེད་ཀ་ཟིན་པ་དེ་ཡ། དེ་སྐོར་ས་ཡ་གང་ལ། ཨ་ནི་མཛེས་མ་ལ་བའི་ཁ་ལག་སྤྲད་ཡིན་པ། ཨོ་ཁེ་མཛེས་མ་ལ་དེ་འབྲས་དང་ཅི་ཀེན་སུབ་ཏིག་ཡ། དེ་གམ་ལུག་རང་། མོ་དེ་རིང་གྲོད་ཁོག་ལྟོགས་བསྡད་ཡོད་རེད་ཡ་སྙིང་རྗེ། འདི་བླུགས་ར། འདི་ག་ལ་ཅི་ཀེན་སུབ་དང་། འདི་བླུགས་ག་རེ། ཤ། ཤ་པིས་གཅིག་བླུགས་ར། ཅི་ཀེན་སུབ། འདི་འདི་གྲང་བཅུག་ར། ང་ཚོ་གཉིས་ཁ་ལག་ཟ་ཡ་ཡིན། ཨོ་ཁེ་ད་མ་ལས་ཟ་ཡ་དེ། ཉིན་གུང་ག་ལ་ཆུ་ཚོད་དང་པོ་ཕྱེད་ཀ་ཙམ་ལ་ཟ་ཡོད། ཅི་ཀེན། ཨ་ནི་ཁོ་རང་དེ་རིང་གྲོད་ཁོག་ཡ་ལྟོགས་ཤག་ཁ་ལག་ཡ་ཞིམ་པོ་ཟ་ཡི་འདུག་གྲོད་ཁོག་ལྟོགས། གྲོད་ཁོག་ལྟོགས་ས། ཡོད་ཤེ་ན་དོ། གྲོད་ཁོག་ལྟོགས་ན་ཁ་ལག་ཞིམ་པོ་ད། ག་འདྲ་འདུག་ཨོ་སྟེ། གྲོད་ཁོག་མང་པོ་ལྟོགས་རེད་མི་ཀོང་འགྲོ་འགྲོ་ཞིམ་པོ་ད། ག་ལེ་ག་ལེ་ཟ་བར་མ་འདྲ་འདི་བྱས་ད་ག་ཡོད་ཁ་ལག་ཞིམ་པོ་འདུག་ཡག་པོ་དེ། ཞིམ་པོ་འདུག་ཙི་ཙི་བཟོ་རྒྱུ་རེད། ཅ་ནི་ཡག་པོ་ད། ཅ་ནི་ཡོད་ཁ་ཚོ། སྨྱོན་པ་རེད་ཅ་ནི། ང་བག་ལེབ་ཟ་ཡོད། ཨ་ནི་བག་ལེབ་ཟ་ན་ང་ཚོ་ད་ཌའེ་ཊི་བྱེད་འོར་ད། བག་ལེབ་ཟ་ན་ཡག་ཡོད་རེད། འབྲས་ཟ་ན་ཡག་ཡོད་རེད། ང་མགོ་ཚོས་མ་སོང་དེ་ཡ། འོག་ལ་ཀོ་མེན་ཊི་བྲིས་ར། ཁྱེད་བསམ་པ་ལ་ག་རེ་ཟ་ན་ཡག་ཡོད་རེད། སྐམ་པོ་བཟོ་ཡ་ཆེད་དུ་ཡ། འབྲས་ཟ་ན་ཡག་ཡོད་རེད་ཀྱི་དེ་སི་རོ་ཊི་ཟ་ན་ཡག་ཡོད། ཆུ་རུ་ཆུ། ཆུ་གཅིག་པོ་གྲོད་རྒྱག་མ་ར་མ། ཨོ་ཟ་འོ་ཚོ། ཏིས་ཏིས་ར། འབྲས་ཟ་ན་བདེ་བོ་རེད། ང་འབྲས་སྤང་ཡིན་པ། འབྲས་ཟ་འགྲིག་གི་ཡོད་རེད། ང་དེ་བཞིན་ད་བག་ལེབ་ཟ་ཡོད་ཡ། མང་ཆེ་དེ་སི་ཨ་ཊ། མང་ཆེ་ཟ་ཡོད་ད། ཨ་ལེ། ང་ཡང་། ཝའིཊ་འབྲས། ཝའིཊ་རའིས། ཨ་ནི་ཝའིཊ་ཅི་ཀེན། བོའིལ་ཅི་ཀེན་ཡོད། སྣུམ་མེད་ཡོད། ཆུ་ནས་བཟོས་ཀྱི་རེད། འོ་ཟ་ཡོད་ད་སྐམ་པོ། ང་ག་རེ་བསམ་ཟ་ཡོད། འབྲས་ཟ་ན་རྒྱགས་པ་ཆགས་ཡོད་ལ་ནན་འདྲ་གོ་སོ་ར། ངས་འབྲས་སྤང་ཡིན་པ། བག་ལེབ་ཟ་ཡ་འགོ་བཙུགས་ཡིན་པ་དེ་དེ་སི་རོ་ཊི། ཚང་མ་གི་འོ་ལ་ལ་རོ་ཅི་ཡ། འབྲས་མང་པོ་ཟ་ན་རྒྱགས་པ་ཆགས་ཡོད་ར། གྲོད་ཁོག་འབུར་ར། ཨ་ལེ། སེ་ཟིག་ར། གོ་རམ་ར། ཆ་མེད། ཆ་མེད་ཡ། ཐུགས་རྗེ་ཆེ། ཨོ་ཁེ། མེད་མེད་ང་ཆ་ཐུབ་མེད། མེད་མེད། ངོ་མ། ཨོ་ཁེ་ཡ། ཨ་ནི་ཁྱེད་རྣམ་པ་ཚོ་ཡ། འབྲས་ཟ་ན་ཡག་རེད། བག་ལེབ་ཟ་ན་ཡག་རེད། འོ་འདི་འོག་ལ་ཀོ་མེན་ཊི་བྲིས་རོགས་བྱེད་ལ། ང་ཀི་ལོ་མང་པོ་མ་བཅག་དགོས་འདུག་ཡ། ཧ་ཅང་ཀི་ལོ་ཡས་འཕར་ཤག་ཀི་ལོ་ག་ཚོད་འདུག་ད་ཤ་ཞིག་མ་ལབ། ང་རང་ང་རང་ངོ་ཚ་ཡི་འདུག་ཡ། ཨོ་ཁེ་ནི། དེ་རིང་ཉིན་ཐོ་འདི་ག་རང་མཚམས་བཞག་ཡིན། ཚང་མ་ཚེ་རིང་ལོ་བརྒྱ།